ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ནང་ལོགས་ལ་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་སྔོན་མ་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་ཐོག་མ་བྱས་པའི་གི་ཉིན་དེ་ལ། ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན། ད་སྐབས་དེ་དུས་ཁོ་རང་ཚོ་གི་སློབ་གྲྭ་དེ་འདྲ་ཅིག་ལ་དྲག་རྒོལ་ཕོག་ནས། ཨ་ནི་སློབ་ཕྲུག་དཔེ་མང་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་དེའི་བསད་མཁན་ཟེར་ན་རེད། ད་གང་ལྟར་དྲག་རྒོལ་འདི་འདྲ་བྱེད་བཅུག་མཁན། ད་བཀའ་གཏོང་མཁན་ཟེར་གི་རེད་བ། དེ་འདྲ་གི་ཨ་ནི་ཅིག་དམག་དཔོན་ཡིན་མཁན་ཁོ་རང་ཚོ་གི་མིང་འདོན་བྱས་ནས། ད་དེའི་ག་རེ་ལབ་དགོས་རེད་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷག་པར་དུ་འགྲོ་བ་མིའི་གི་ད་ཐོབ་ཐང་དང་དེ་འདྲ་གི་ཚན་པ་ནང་ལོགས་ལ་ཞུ་གཏུག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3པའི་གི་ཚེས་པ་29ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ད་དེ་སྔོན་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀས་ཟུང་འབྲེལ་གྱི་དྲག་རྒོལ་ཐོག་མ་བྱས་ཡོང་དུས། ཕྱི་ཟླ་2པའི་གི་ཚེས་པ་28ཉིན་མོ་དེ་ལ། ཨ་ནི་ད་སྐབས་དེ་དུས་དྲག་རྒོལ་ཆེན་པོ་ཅིག་ཨ་ནི་ཨི་རན་གྱི་སློབ་གྲྭ་ཅིག་ནང་ལ་བྱས་ནས། ད་སློབ་གྲྭ་ནང་ལོགས་ནས་ཧ་ལས་པའི་གི་སློབ་ཕྲུག་མང་པོ་བསད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་བསད་མཁན་གྱི་འགན་ཁུར་ཡོད་མཁན་ཟེར་གི་རེད་བ། ད་དེ་བཀའ་གཏོང་ནས་འདི་ནང་ལ་རྒྱོབ་ཟེར་མཁན་གྱི་དམག་གི་ད་དམག་དཔོན། ཡང་ན་དེ་ལ་བཀའ་གཏོང་མཁན། ད་དེ་འདྲ་གི་དམག་དཔོན་གཉིས་ཀྱིས་ཁོ་རང་ཚོ་གི་མིང་འདོན་བྱས་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཡོད། ད་དེ་གཉིས་དེ་ལ་དྲག་རྒོལ་བྱེད་རྒྱུ་གི་འགན་ཡོད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་ནི་སློབ་གྲྭ་དེ་ག་ནང་འདུག་ཟེར་ཙམ་པ། ཨི་རན་གྱི་ད་ལྟ་ས་ཆ་མི་ནབ་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་སློབ་གྲྭ་གི་མིང་ལ་ཤ་ཛ་ཏ་ལིབ་དེ་འདྲ་ཅིག་ལབ་ཀྱི་ཡོད་ས་རེད། སློབ་གྲྭ་དེ་ནི་ད་སྔོན་འགྲོ་གི་སློབ་གྲྭ་ཟེར་གི་རེད་བ། སྙིང་རྗེ་སྤུ་གུ་ཆུང་ཆུང་དེ་འདྲ་ཡོང་ས། Elementary School ལབ་ནས། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཡིན་ཙམ་པ་དེ་ལ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་སྐབས་དེ་དུས་དྲག་རྒོལ་གོང་ནས་ད་སློབ་ཕྲུག་168ཙམ་ཅིག་བསད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ན་ད་གྲངས་ཀ་དེ་ཚོ་རྫིས་རྫིས་སེ་མི་འདྲ་བ་ཡོད་གི་ཡོད་ས་རེད། ཨ་ནི་སློབ་གྲྭ་དེ་གཙོ་བོ་དེ་བུ་མོ་གི་སློབ་གྲྭ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཅིག་ཆགས་བསྡད་ཤག་ད་གནས་ཚུལ་གཞན་པ་ནང་ལོགས་ལྟ་བ་ཡིན་ན། ཨ་ནི་དེ་མ་ཚད་པའི་གི་སློབ་གྲྭ་གཞན་པ་དེ་འདྲ་ལ་ཅི་ཟེར་གི་རེད་གོ། ད་སྐབས་དེ་དུས་ཀྱི་དྲག་རྒོལ་བྱས་ཡོད་ཚུལ་འདྲ་ཤེས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ན་ད་ལྟ་ངས་ལབ་རྒྱུ་དེ་འདྲ་ཡིན་ན། ད་སྐབས་དེ་དུས་ཁོང་གཉིས་བརྒྱབ་པའི་གི་སློབ་གྲྭ། ད་དྲག་རྒོལ་ཆེ་ཤོས་ཕོག་ནས་དེ། སྤུ་གུ་དེ་འདྲ་མང་པོ་བསད་ཟེར་གི། ད་གཙོ་བོ་དེ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཨ་ནི་ཁོ་རང་ཚོ་གི་ད་དམིགས་བསལ་གྱི་དེ་ལ་འགན་ཡོད་མཁན་གྱི་དམག་དཔོན་དེ་འདྲ་གཉིས་ད་མིང་འདོན་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ན་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་ཅིག་དེ་ག་རེ་བཤད་གི་ཡོད་ཟེར་དུས། ཨ་ནི་ཁོ་རང་ཚོ་གི་ད་དམིགས་བསལ་གྱི་མི་མང་སྡོད་ས་དང་མི་མང་གི་ལྟེ་གནས་ཟེར་གི་རེད་བ། ད་སློབ་གྲྭ་དང་དེ་འདྲ་ག་རེ་ཡིན་ན་མི་མང་སྡོད་ས་དང་ད་དེ་འདྲ་གི་ཐོག་ལ་བཤད་གི་ཡོད་རེད། དེ་འདྲའི་ཤོག་ལ་ཨ་ནི་ཅིག་བསམ་བཞིན་དུ་རྐང་བཙུགས་ནས་དྲག་རྒོལ་བྱེད་ཀྱི་ཟེར་གྱི་རེད་བ། ད་དེ་འདྲ་གི་མ་ཡིན་པ། དེ་ནས་ཕྱོགས་གཅིག་ནས་ཅི་བྱས་ཡོད་ཟེར་ན། གཅིག་བྱས་ན་ཁོ་རང་ཚོ་གི་གསང་བའི་ལས་ཁུངས་དེ་འདྲས་ལ་སྐྱོན་ཤོར་ནས། ཨ་ནི་ད་དྲག་རྒོལ་བྱེད་ས་ལ་མ་བྱེད་མི་བྱེད་པ་ལ་བྱེད་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བཤད་བསྡད་ཀྱི་ཡོད་པའི་གནས་ཚུལ་མ་རེད་མ་གཏོགས་པའི་གི་ཁོ་རང་ཚོ་གི་སློབ་གྲྭ་ལ་ཐད་ཀར་དྲག་རྒོལ་བྱེད་རྒྱུ་དེ་རྐང་བཙུགས་ནས་བྱེད་རྒྱུ་དང་། སློབ་གྲྭ་ལ་དྲག་རྒོལ་བྱས་ནས་འདི་འདྲ་བསད་ཚུལ་གི་ཁས་ལེན་ཧ་ལམ་མི་བྱེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་ཡིན་པ་ཡིན་ནའི་ད་འཛམ་གླིང་གི་གསར་འགྱུར་སྤྱི་ཡོངས་ནས་ལྟ་བ་ཡིན་ན། སློབ་གྲྭ་ལ་དྲག་རྒོལ་བྱེད་ཡ་དེ་བྱེད་ཐག་ཆོད་ཡིན་པ་དེ་གི་པར་རིས་དང་། ད་གནས་ཚུལ་ར་སྤྲོད་བྱེད་རྒྱུ་ཟེར་ཡོད་པ་དེ་ཚོ་ཚང་མ་ཐོན་གྱི་ཡོད་པ། དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་འདུག་ད་དེ་ཡིན་དུས་ཙམ་པ་ད་དེ་ད་དྲག་རྒོལ་བྱེད་བཅུག་མཁན་ཟེར་གི་རེད་བ། བཀའ་གཏོང་མཁན་དེ་སུ་སུ་རེད་འདུག་ཟེར་ཙམ་པ། ད་ལྟ་ཨ་མི་རི་ཀ་གི་USS Spruance ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་ཨ་མི་རི་ཀ་གི་མཚོ་དམག་དེའི་གི་ཨ་ནི་དམག་དཔོན་ཁོ་རང་གི་མིང་ལ་འདི་ལབ་གི་འདུག་བ། དམག་དཔོན་འདི་གི་མིང་ལ་ལེབ་ཨར་ཁྲ་ཁྲེ་ལབ་ནས་དེ་ལབ་གི་འདུག་གཞན་པ་གཅིག་དེ་ཁོ་རང་ཚོ་གི་འགན་འཛིན་གི་ད་དམིགས་བསལ་གི་ཅི་ཟེར་གི་རེད་གོ་ཅིག་དམག་དཔོན་འདྲ་ཟེར་ན་འགྲིག་གི་མི་འགྲོ། Executive Officer ལབ་ཡ་འདི་རེད་ཤག་འདི་གི་མིང་ལ་ཇེ་ཧྥ་རི་ཨི་ཡོག་ལབ་ནས་དེ་འདྲ་ཅིག་རེད་ཡོང་འདུག་ད་དེ་གཉིས་དེ་ད་རེས་ཀྱི་ཨ་ནི་དྲག་རྒོལ་འདི་བྱེད་ཡ་ལ་ད་བཀའ་གཏོང་མཁན་ཟེར་གི་རེད་བ། ད་འགན་འཁྲི་ཡོད་མཁན་གྱི་མི་གཉིས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་མིང་བཏོན་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ དེ་བྲག་སྒོ་དེ་འདྲ་ཡིན་ན་ད་སྐད་གྲགས་ཆེ་བའི་གི་ཨ་མི་རི་ཀ་གི་འབར་མདེལ་འདི་རེད་ད། ཡུ་ཁུ་རེན་གྱི་དཔེ་མི་སྲིད་ཀྱི་རེ་བ་ཆེན་པོ་བརྒྱབ་ནས་མཐའ་མ་དེ་རྦད་དེ་རག་མ་སོང་བ་ཁོང་ཚོ་ལ། ཊོ་མ་ཧོག་ལབ་ཡ་འདི་རེད། ད་དེ་འདྲ་གཅིག་ཙམ་མ་ཡིན་པ། ད་ལྟ་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་དེ་འདྲ་གསུམ་ཙམ་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་འདུག་ས་ཆ་དེ་ལ། དེ་ཡིན་དུས་ཙམ་པ་ད་དེའི་གི་གཏོར་རྒོལ་གོ་ནི་སློབ་ཕྲུག་མང་པོ་དེ་འདྲ་བསད་ཀྱི་ད་ཁང་པ་དང་དེ་འདྲ་སློབ་ཀྱི་འདུག་ཤེས་དགོས་ལེ་མ་རེད་བ། ཨ་ནི་དེའི་ད་བཀའ་གཏོང་མཁན་གཙོ་བོ་དེ་འདྲ་ཡིན་ན་གོང་ཞུས་པ་ནང་བཞིན་གྱི་ཨ་ནི་དམག་དཔོན་ཟེར་ན་རེད། དམག་དཔོན་འདི་གཉིས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་འདི་འདྲ་གི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ་ཅིག་མིང་འདོན་བྱེད་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། དེ་འདྲ་ཡིན་ན་ད་གཙོ་བོ་དེ་འདི་འདྲ་བྱེད་རྒྱུ་དེ་ད་ཁོ་རང་ཚོ་གི་དྲང་བདེན་འོང་ཡག་ཆེད་དུ་ཟེར་ཞུ་བ། ད་གཙོ་བོ་དྲང་བདེན་དེ་གང་ནས་ཡོང་དགོས་རེད་ཟེར་ན་ད་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་གཏན་ནས་ཡོད་ན་མེད་ན་གཙོ་བོ་གཅིག་རེད་དེ། དེ་མཉམ་འབྲེལ་རྒྱལ་ཚོགས་དེ་རེད། མཉམ་འབྲེལ་རྒྱལ་ཚོགས་ཁོངས་གཏོགས་ལ་ཡོད་པའི་གི་འགྲོ་བ་མིའི་གི་ད་ཐོབ་ཐང་དང་དེ་འདྲ་གི་ཚན་པ་ཡོད་ལེ་མ་རེད། UNHC ལབ་དེ་Human Rights Council ལབ་ཡ། ད་དེའི་ནང་ལོགས་ལ་ཁོ་རང་ཚོ་གི་ཞུ་གཏུག་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཞུ་གཏུག་དེ་འདྲ་ཡིན་ན་ད་དེའི་དྲག་རྒོལ་བྱེད་རྒྱུ་དེ་རང་བཞིན་གྱི་ཁྲིམས་འགལ་དྲང་བོ་ཅིག་རེད་ཡོང་དུས་དེ་ལ་སྤོབས་པའི་གི་ཨ་ནི་ངེས་པར་དུ་ཁོ་རང་ཚོ་གི་ཡིན་ན་ལག་ལེན་བསྟར་དགོས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་དེ་གི་རྒྱུ་མཚན་ནི་ཡིན་ན་ཅིག་བཤད་པ་ཡིན་ན་ཨ་ནི་དྲག་རྒོལ་འདི་འདྲ་བྱེད་རྒྱུ་དེ་རང་བཞིན་གྱི་འགྲོ་བ་མིའི་གི་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན་འགལ་བ་ཆེན་པོ་ཅིག་དམག་དོན་དང་དེ་འདྲ་གི་འབྲེལ་བ་གང་ཡང་མེད་པ། ལྷག་པར་དུ་དེ་འདྲ་གི་སྤུ་གུ་ཆུང་ཆུང་ཡོད་ས་ལ་སློབ་གྲྭ་ནང་ལོགས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ད་རྩ་བའི་གི་འགྲོ་བ་མིའི་གི་ད་ཅིག་བཟང་སྤྱོད་དང་རང་བཞིན་གྱི་འགལ་བ་ཅན་ཅིག་ཆགས་བསྡད་པ་ཟེར་གི་རེད་བ། ད་ཆོས་འཇིག་རྟེན་གང་ནས་བཤད་པ་ཡིན་ན་ངོས་ལེན་མི་ཐུབ་ཡག་གི་ཆི་ཟེར་གི་རེད་གོ་ཅིག་མི་དགེ་བའི་གི་ལས་བྱ་བ་ངན་པ་ཅིག་ཆགས་བསྡད་པ་དེའི་གི་རྒྱུ་མཚན་རེད། གཉིས་པ་དེ་ཅི་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་དམག་འཁྲུག་རྒྱབ་པའི་སྐབས་སུ། དམག་འཁྲུག་རྒྱབ་པའི་སྐབས་སུ་ལ་ཡིན་ན་དམག་འཁྲུག་རྒྱབ་དུས་དེ་ལ་རང་བཞིན་གྱི་ཆོག་དང་མི་ཆོག་གི་ཁྲིམས་ཡོད་རེད་བ། ད་ང་ཚོ་འགྲོ་བ་མི་གི་རང་བཞིན་གྱི་བཟང་སྤྱོད་དེ་ཚོ་ཕར་བཞག་ཤོག་ད་དེ་མ་ཡིན་པ་གི་དེང་རབས་ཀྱི་དམག་འཁྲུག་རྒྱག་ལུགས་ཀྱི་ཐོག་ནས་ཡིན་ན་དམག་འཁྲུག་རྒྱག་པའི་ནང་ལོགས་ནས་ཨ་ནི་ཅི་ཟེར་གི་རེད་ཅིག་དམག་འཁྲུག་རྒྱག་པའི་སྐབས་སུ་ལ་དེ་ལ་དཔག་པའི་གི་ཚད་གཞི་ཁྲིམས་སྒྲིག་གཞི་ཡོད་ལེ་རེད་མ་གཏོགས་རང་ལ་གང་ཤར་གི་ཐོག་ནས་རྒྱག་ཆོག་ལེ་མ་རེད་དེ། དཔེ་འདྲ་ཆ་བཞག་ན་དམག་འཁྲུག་རྒྱག་པའི་སྐབས་སུ་ལ་ད་དམག་མི་དེ་འདྲ་བཙན་བཟུང་བྱས་པ་ཡིན་ན། འདི་དམག་གི་ཁྲིམས་སྒྲིག་གཞི་ནང་ལོགས་བལྟས་པ་ཡིན་ན་རྒྱལ་སྤྱི་གི་ཁྲིམས་ཀྱི་སྒྲིག་གཞི་དེ་འདྲ་ནང་དམག་མི་དེ་བཟུང་བཞག་འཇོག་དེ་བསད་ཆོག་གི་ཡོད་མ་རེད། དེ་དམག་མི་བཟུང་ནས་དེ་ཁོ་ལ་དེ་ལ་དཔག་པའི་ཞིབ་འཇུག་དང་དེ་འདྲ་གི་བརྒྱུད་རིམ་ནང་ནས་ག་རེ་བྱེད་དགོས་མིན་དེ་ཐག་གཅོད་རེད་མ་གཏོགས་པའི་གི་ཨ་ནི་དམག་མི་བཟུང་ཚར་བ་དང་བསད་རྒྱུ། ངོ་མ་ད་ར་ཤི་ཡ་དང་ཡུ་ཁུ་རེན་གྱི་དམག་འཁྲུག་འདི་འདྲ་གི་ཁྲོད་ལས་ཨ་ནི་ཅིག་དམག་མི་དེ་འདྲ་བཟུང་ནས་བསད་མགོ་བཏགས་ཞུས་པ་ཡིན་ན་ཀྱང་དེ་ལ་མ་ལྟོས་པ་བསད་བཞག་འཇོག་གི་དེ་འདྲ་གི་བརྙན་ཐུང་ར་ཤི་ཡ་གི་ཅི་ཟེར་གི་རུ་བྱེད་བཞག་འཇོག་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་གི་མི་འདུག་དེ་ཡིན་ཙང་པ་དེ་ཚོ་རང་བཞིན་གྱི་ཁྲིམས་འགལ་ཆགས་བསྡད་ཡོད། ད་བཟང་སྤྱོད་དང་འགལ་ཡིན་པར་ད་མི་བསད་རྒྱུ་དེ་ལ་སྡིག་པ་ཆེ་ཟེར་གྱི་ད་མེད་བསྡད་པའི་གནས་ཚུལ་རེད་ནི་ལས་རེད་བ། ཡིན་པ་ཡིན་ནའི་དམག་རྒྱབ་པ་ཡིན་ན་དམག་འཁྲུག་ནང་ལོགས་ནས་ཁྲིམས་སྒྲིག་གཞི་དེ་འདྲའི་ཅིག་ཡོད་བསྡད་དུས། ད་རེས་ཀྱི་ཨ་ནི་ཀྱི་དམག་འཁྲུག་འདི་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་དམག་མི་དང་དམག་མི་གཙོ་བོ་དེ་དམག་གི་ལྟེ་གནས་དང་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་རེས་ཀྱི་གནས་ཚུལ་ཅིག་རེད་ནི་དུས། འདི་འདྲ་གི་འོག་ནས་འབྲེལ་བ་གང་ཡང་མེད་པའི་གི་ཨ་ནི་སློབ་གྲྭ་དེ་འདྲ་ལ་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་རང་བཞིན་གྱི་དམག་འཁྲུག་གི་ད་ནག་ཉེས་ཟེར་གི་རེད་བ། War crime ལབ་ནས་ཆེན་པོ་ཞིག་རང་བཞིན་གྱི་ཆགས་བསྡད་པའི་གི་དེ་གི་རྒྱུ་མཚན་གྱིས་ཡིན་པར་དེ་རེད་ཤག་ད་གཞན་པ་གཅིག་དེ་ཅི་རེད་ཟེར་ན། གཞན་པ་གཅིག་དེ་ཨི་རན་གྱིས་བཤད་རྒྱུ་དེ་ཅི་བཤད་ཡོད་འདུག་ཟེར་ན། ཨ་མི་རི་ཀ་གིས་བཤད་བསྡད་པ་དེ་ལས་ལྡོག་ཕྱོགས་འཕྲོས་ནས་ཁོ་རང་ཚོ་གིས་བཤད་རྒྱུ་དེ། ད་རེས་ཀྱི་ནི་སློབ་གྲྭ་དེ་འདྲ་ལ་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱིས་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན། ད་དེའི་ནོར་འཁྲུལ་སྲུང་སྐྱོབ་དང་གི་ཕོག་ཤོར་རྒྱུ་རྐང་བཙུགས་ནས་མ་ཡིན་པ་ཟེར་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ་དམིགས་གཏད་བྱས་ནས། ད་ཆེད་དུ་རྒྱབ་པའི་གི་རང་གི་དེ་འདྲ་གྱི་གནད་དོན་ཅིག་རེད་མ་གཏོགས་གཞན་པ་གང་ཡང་མིན་ཚུལ་ཁོ་རང་ཚོ་གིས་ད་སྐད་ཆ་དེ་འདྲ་བཤད་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གྱི་གནས་ཚུལ་རེད། དེ་འདྲ་ཡིན་པ་ཡིན་ནའི་ད་དེ་བཤད་ཤེས་ལེ་མ་རེད་བ། མཚམས་མཚམས་ལ་གྱི་གནས་ཚུལ་མང་པོ་ཅིག་སོ་སོ་གི་འདོད་པ་ནང་བཞིན་ཏག་ཏག་ཅིག་མི་ཡོང་པ། སོ་སོ་གི་ད་ལས་དང་བསོད་ནམས་ཟེར་ན་དེ་འདྲ་མང་པོ་ཅིག་ཡོད་དེ། དེ་ཚོ་གི་རང་བཞིན་གྱི་ཡང་འཁྲུལ་ཆ་ཐེབས་ཀྱི་དང་། ཨ་ནི་ཀྱི་གོང་དུ་ཞུས་པ་ནང་བཞིན་ཨ་མི་རི་ཀ་བཤད་པ་ནང་བཞིན་གྱི་ཅིག་གསང་བའི་གི་ལས་ཁུངས་དེ་ཚོ་སྐྱོན་ཤོར་གྱི་དང་དེ་འདྲ་གི་ཡང་ཁྱད་མཚར་དེ་འདྲ་ཆགས་ཀྱི་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཡོང་སྲིད་པ་རེད་བ། ཡིན་པ་ཡིན་ནའི་ད་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་དེ་འདྲ་མ་ཡིན་པ་ཆེད་དུ་རྒྱབ་འཇོག་རང་ཡིན་ཚུལ་གྱི་སྐྱོན་བརྗོད་ཆེན་པོ་གོ་ནི་དེའི་ད་དམག་འཁྲུག་ཐོན་ནས་བཤད་ན་ནག་ཉེས་ཆེན་པོ་ཅིག་ཡིན་དུས། ནག་ཉེས་ཆེན་པོ་འདི་ལ་དཔག་པའི་གི་ཨ་ནི་ད་ལྟ་གི་འགན་ཡོད་ཀྱི་དམག་དཔོན་འདི་གཉིས་ལ་ངེས་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱི་གི་ཁྲིམས་ཐོག་ནས་ཨ་ནི་ཉེས་པ་གཏོང་རྒྱུ། ཨ་ནི་བདེན་པ་རྒྱང་ལམ་བྱེད་རྒྱུ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་དགོས་ཚུལ་གྱི་ཁོ་རང་ཚོ་གི་ད་ཅི་ཅི་ཟེར་གི་རེད་གོ་ཅི་ཡ་ཁྲིམས་གཏུག་བྱེད་རྒྱུ་དང་མཉམ་དུ་ཨ་ནི་ཅི་དམག་མི་དེ་འདྲ་གཉིས་ཀྱི་མིང་འདོན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཟེར། ད་དམག་མི་ཟེར་ན་དམག་དཔོན་ཟེར་གི་མེད་འགྲོ། འོ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉར་ཐག་དང་ཡང་ན་འོ་གཞུང་གི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།